ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་ཡང་ང་ཚོ་རྒན་རིན་ཆེན་དང་རྒན་ཚེ་དབང་ཨ་ནི་ང་ཚོ་གསུམ་གྱི་ངོས་ནས་དལ་འབྱོར་རྙེད་དཀའ་བའི་སྐོར་ལ་ད་ཤོ་ལོ་ཀ་དེའི་སྒང་ལ་ཡང་གྲོས་བསྡུར་ཅིག་བྱས་རེད་ར། ཨ་ནི་དེ་སྔོན་ལ་ང་ཚོ་རྩོམ་པ་དམ་བཅའ་བ་དང་ཨ་ནི་མཆོད་བརྗོད་དེ་ཚོ་འགྲོ་ཚར་རེད་ར། ད་ད་རེས་ང་ཚོ་དེ་ཤོ་ལོ་ཀ་དལ་འབྱོར་རྙེད་དཀའ་བའི་ཤོ་ལོ་ཀ་དེའི་སྒང་ལ་འགྲོ་ཡ་ཡིན། ཨ་ནི་ད་དང་པོ་སློབ་ཚན་འདི་སྦྱང་དུས་ཙམ་པ་ད་ང་ཚོ་གལ་ཆེ་ཤོས་དྲི་བ་དེ་ཚོ་དྲི་བ་རྐང་བདུན་ཅིག་ཡོད་ར། འདི་ཤེས་ན་ད་གང་ལྟར་ཤེས་པ་རེད་ལབ་ནི་ལབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་སློབ་ཚན་ད་དལ་འབྱོར་རྙེད་དཀའ་བའི་སྐོར་ཁོ་རང་ལ་ག་ལ་གང་འཚམ་ཤེས་པ་ཅིག་ད་ངོས་འཛིན་བྱས་ན་ཡང་འགྲིག་གི་ཡོད་ར། ད་ང་ཚོ་དྲི་བ་འདྲ་བོ་མ་བཟུང་ནས་དྲི་བ་བདུན་ཅིག་ཡོད་ར། དང་པོ་དེ་ག་རེ་ལབ་ན་དལ་བ་ལབ་ན་ག་རེ་ཡིན་མིན་བྱས། ཨ་ནི་དལ་བ་ག་ཚད་ཡོད་མེད། ཨ་ནི་དལ་བ་བརྒྱད་དེ་ག་རེ་ག་རེ་ཡིན་མིན། ཨ་ནི་འབྱོར་བ་ལབ་ན་ག་རེ་ཡིན་མིན། འབྱོར་བ་ག་ཚད་ཡོད་མེད། ཨ་ནི་རང་འབྱོར་ལྔ་དེ་ག་རེ་ག་རེ་ཡིན་མིན། གཞན་འབྱོར་ལྔ་དེ་ག་རེ་ག་རེ་ཡིན་མིན། དེའི་དྲི་བ་བདུན་དེ་ཧ་གོ་ན་ཨ་ནི་ང་ཚོ་གང་འཚམ་ཤེས་པ་རེད་མཚོན་གྱི་ར། ཨ་ནི་ད་དང་པོ་དེ་ལ་ང་ཚོ་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་དེ་འགྲེལ་བཤད་བྱས། ཨ་ནི་དེ་རྗེས་ལ་ཚིགས་བཅད་ཁོ་རང་གི་འགྲེལ་བཤད་དེ་མར་ཅིག་ཀློག་ཡ་ཡོད་རེད། གལ་སྲིད་འདི་གཉིས་ཀ་ཅིག་ད་ད་ལྟ་ཁྱོད་ཚོས་ཉན་གྱི་རེད་བ། འདི་སྐབས་སུ་ཉན་དུས་ཙམ་པ་རྒན་རིན་ཆེན་དང་རྒན་ཚེ་དབང་རིག་འཛིན་གྱིས་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་ཙམ་པ་ད་ཕལ་ཆེར་དྲི་བ་འདི་གི་ལན་རག་པ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་མ་རག་པ་ཡིན་ན་ཡང་གལ་ཡོད་མ་རེད། ག་རེ་བྱས་ལབ་ན་དེ་རྗེས་ལ་ནི་ང་ཚོ་གསུམ་གྱིས་གྲོས་བསྡུར་བྱེད་ཀྱི་ར། འདི་སྐབས་སུ་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་ད་དང་པོ་དེ་ལ་རྒན་ཚེ་དབང་རིག་འཛིན་གྱིས་འདི་རྩ་བ་འདི་སྒང་ལ་འགྲེལ་བཤད་ཞིག་རྒྱག་རོགས་བྱེད་ལབ་ཡིན་ར། ལགས་སོ་རྒན་ལགས། དལ་འབྱོར་དྲིན་ཅན་རྙེད་དཀའ་ཐུབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བའི་ཕྱིར། ཉིན་དང་མཚན་དུ་གཡེང་བ་མེད་པར་ནི། ཉིན་སེམས་ཀུན་པ་རྒྱལ་སྲས་ལག་ལེན་ཡིན་ལབ་ཡ་དེ་ག་རེ་བསྟན་དགོས་ཟེར་ན་ང་ཚོ་དལ་འབྱོར་ལབ་ཡ་དེ་རྙེད་དཀའ་བའི་སྐོར་བསྟན་དགོས་རེད་བ། དལ་འབྱོར་ལབ་དུས་ང་ཚོ་དལ་བ་གཅིག་ཏུ་འབྱོར་བ་བཅུ་ལབ་དགོས་ར། འོ་དེ་ལྟ་བུའི་གི་ཡང་དལ་འབྱོར་མི་ལུས་དེ་ང་ཚོ་ཧ་ཅང་གི་རྙེད་དཀའ་བ་དེ་འདྲས་ཅིག་རེད། ཡིན་དེ་དེ་ལྟ་བུའི་ཧ་ཅང་རྙེད་དཀའ་བའི་གི་ཨ་ནི་དལ་འབྱོར་དེ་ཐུབ་པའི་དུས་ལབ་དགོས་རེད། ཨ་ནི་སོ་སོ་བདག་དང་གཞན་ད་ང་ཚོ་ཚང་མ་འཁོར་བ་ནང་ལྷུང་བསྡད་ཡོད་རེད་བ། འཁོར་བའི་མཚོ་ནང་ལ་ཡོད་པ་སོང་ཙང་འཁོར་བའི་མཚོ་ལས་ད་ཅིག་སྡུག་བསྔལ་དང་དེ་ཚོ་ཚང་མ་ལས་བྲལ་ནས་ཡར་བསྒྲལ་བའི་གི་ཆེད་དུ་ང་ཚོ་དུས་རྟག་ཏུ་ཉིན་མཚན་དབྱེ་བ་མེད་པར་ཉིན་དང་མཚན་དུ་ཨ་ནི་ཅིག་རྣམ་གཡེང་དང་ཨ་ནི་ལེ་ལོ་ཉོན་མོངས་དེ་ཚོ་སྤང་བར་བྱས་ནས་ཨ་ནི་ཅིག་གཡེང་བ་མེད་པའི་སྒོ་ནས་ཨ་ནི་ཐོས་བསམ་ཐོས་པ་དང་བསམ་པ་དང་ཨ་ནི་སྒོམ་ཉམས་ལེན་བྱེད་ཡ་དེ་ཨ་ནི་རྒྱལ་སྲས་ཀྱི་ལག་ལེན་ཡིན་ཟེར། གཙོ་བོ་ག་རེ་བསྟན་དགོས་ཟེར་ན་དལ་འབྱོར་ལབ་ཡ་དེ་རྙེད་དཀའ་བ་ཐུབ་པ་ཡིན་ན་ང་ཚོ་ཨ་ནི་དེ་ཅིག་རྣམ་གཡེང་དུ་མི་བཏང་བ་བྱེད། ཨ་ནི་ང་ཚོ་དེ་གའི་འཁོར་བ་ལས་ཡར་བསྒྲལ་གྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་ཉིན་དང་མཚན་གཡེང་བ་མེད་པའི་སྒོ་ནས་ཐོས་བསམ་བྱེད་ཀྱི་རེད། འོ་དེ་ལབ་ཀྱི་ཡོད་རེད། ལགས་སོ་རྒན་ཚེ་དབང་ཐུགས་རྗེ་གནང་། ད་རྒན་ཚེ་དབང་ལགས་ཀྱིས་ལབ་ནང་བཞིན་ར། ང་ཚོ་འདི་ག་གཙོ་བོ་འདི་དལ་འབྱོར་རྙེད་དཀའ་བའི་སྐོར་ལ་སྟོན་གྱི་ཡོད་ར། ཨ་ནི་ང་ཚོ་འཁོར་བ་འདི་ག་རེ་ལ་དཔེ་བཞག་ཡོད་རེད་ལབ་ན་མཚོ་ལ་དཔེ་བཞག་འདུག་ཨ་ནི་ང་ཚོ་གི་མཚོ་ལས་གྲོལ་ཡ་དཀའ་ལས་ག་ཚོད་ཁག་པོ་ཡོད་མེད་འདྲ་བོ་ད་དཔེ་དེ་འདྲ་བཞག་ཡོད་ར། འོ་འདི་སྐོར་ལ་འདྲ་བོ་ཅིག་རེད། ཨ་ནི་འདི་རྗེས་ལ་རྒན་རིན་ཆེན་གྱིས་ད་འདི་འགྲེལ་བཤད་འདི་ཁོང་ཅིག་ཀློག་རེད། ལགས་སོ། ཅིག་ཀློག་རེད། ཚིག་དེའི་འགྲེལ་བཤད་དེ་མ་ཞུས་པ་ཡིན་ན། དལ་བ་བརྒྱད་དང་། དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་པའི་མི་ལུས་ནི་གྲུ་ཆེན་པོ་དང་འདྲ་པོ་རེད། འཁོར་བའི་སྡུག་བསྔལ་ནི་རྒྱ་མཚོ་དང་འདྲ་པོ་རེད། རྒྱ་མཚོ་འདི་གལ་སྲིད་ང་ཚོས་བརྒལ་དགོས་ན་གྲུ་ཆེན་པོ་དགོས་རེད། དེ་དང་འདྲ་བ། འཁོར་བའི་སྡུག་བསྔལ་ལས་ཐར་དགོས་ན་ང་ཚོ་དལ་འབྱོར་གྱི་མི་ལུས་འདི་དགོས་རེད། བྱས་ཙང་དལ་འབྱོར་གྱི་མི་ལུས་ཐོབ་ཡ་འདི་ལས་སླ་པོ་མ་རེད། དཔེ་ཁག་པོ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ལ་དལ་འབྱོར་གྱི་མི་ལུས་ཐོབ་ཡོད་རེད། མི་ལུས་འདི་ང་ཚོས་འཕྲོ་བརླག་བཏང་ན་ཡག་པོ་མ་རེད། བྱས་ཙང་ང་རང་དང་མི་གཞན་པ་ཚང་མ་སྡུག་བསྔལ་ལས་ཐར་བའི་ཆེད་དུ་ཉིན་མཚན་རྟག་པ་དབྱེ་བ་མེད་པར་ཆོས་ཉན། ཆོས་ཀྱི་དོན་དག་ལ་བསམ་བློ་བཏང་། ཆོས་ཀྱི་དོན་དག་ལ་སྒོམ་དགོས་རེད། དེ་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ནམ་ལག་ལེན་དེ་རེད། ང་ཚོས་ཀྱང་དེ་འདྲ་ནང་བཞིན་བྱེད་དགོས་རེད། ད་ང་ཚོ་འདི་འགྲེལ་བཤད་དེ་ཚར་ར། ད་ད་གིན་དྲི་བ་དེ་ཚོའི་གི་ལན་དེ་ནང་ལ་སླེབས་མེད་པ་ཡིན་ན་ང་ཚོ་ད་ལྟ་དེ་རྗེས་ལ་གྲོས་བསྡུར་བྱེད་ར། དལ་བ་ལབ་ན་ག་རེ་རེད། ད་རྒན་རིན་ཆེན་ལགས་དལ་བ་ལབ་ན་ག་འདྲ་ཞིག་ལ་ལབ་དགོས་ན། སྤྱིར་བཏང་གི་དལ་བ་ལབ་ན་ང་ཚོ་གི་ཁོམ་པ་ལ་ཅིག་ཁོམ་པ་ལ་གོ་གི་འདུག་ཨ། ཏོག་ཙམ་ ཁོམ་པ་ལ། ངས་དེ་དྲི། ལའོ། ཁོམ་པ། ཁོམ་པ་དག་ཆ་ག་འདྲ་ཡིན་ན། ཁ་ན་རོ་ཁོ་མ་ཁོམ་པ། ཁོམ་པ་ལ། ཁ་ན་རོ་ཁོ་མ་ས་ཁོམ་པ་རེད་བ། ཨ་ལས་མ་ས་ཁོམ་ད། ཁོམ་པ། ཁོམ་པ་ལབ་ན་རྒན་ཚེ་དབང་ལགས་དོན་དག་ག་འདྲས་རོགས་ཅིག་ལ་གོ་གི་ཡོད་ན། ད་ཁོམ་པ་ལབ་ན་ང་ཚོ་འདི་ལབ་དགོས་རེད། དཔེར་ན་ང་ཚོ་ལས་ཀ་ཅིག་བྱེད་དགོས་ན་ཁྱེད་རང་དེ་རིང་ལས་ཀ་དེ་མེད་པ་ཡིན་ན་མི་གཅིག་གིས་ཁྱེད་རང་ལས་ཀ་ཡོད་པའི་སྐད་ཆ་དྲིས་པ་ཡིན་ན། ང་ལས་ཀ་མེད་དེ་རིང་ཁོམ་ཡོད། ཨ་ལས་ལས་དུས་ཚོད་ཁོམ་པ་ནང་བཞིན། ཨོ་དེ། ཨོ། ལགས་སོ། དལ་བ་ལབ་ན་ཁོམ་པ་བྱས། ནང་དུ་བྱས་ན། ད་དེའི་རྗེས་ལ་དྲི་བ་གཉིས་པ་དེ། དལ་བ་ལ་ག་ཚོད་ཡོད་ན་རྒན་ཚེ་དབང་རིག་འཛིན་ལགས། དལ་བ། ག་ཚོད་ཡོད་རེད། དལ་བ་ལ་ང་ཚོ་དལ་བ་གཅིག་ལབ་དགོས་ར། དལ་བ་གཅིག་དམྱལ་བ་ལ་མི་སྐྱེ་བ་ལ། ཡི་དྭགས་ལ་མི་སྐྱེ་བ། དུད་འགྲོ་ལ་མི་སྐྱེ་བ་ལ། ལྷ་ཚེ་རིང་པོ་ལ་མི་སྐྱེ་བ། ཀླ་ཀློ་ལ་མི་སྐྱེ་བ། ལོག་ལྟ་ཅན་ལ་མི་སྐྱེ་བ། སངས་རྒྱས་མ་བྱོན་པའི་གླིང་ལ་མ་སྐྱེ་བ། ཨ་ནི་གླེན་ལྐུགས་ལ་མ་སྐྱེ་བ་ལ་དེ་ཨ་ནི་ང་ཚོ་དལ་བ་གཅིག་བརྒྱད་ཡོད་རེད་ར། ཨོ་བརྒྱད་བྱས། ཨ་ནི་དལ་བ་བརྒྱད་དེ་ཨ་ལས་རྒན་ཚེ་དབང་རིག་འཛིན་གསུངས་ས་ད་ལྟ། དལ་བ་བརྒྱད་ནང་བཞི་དེ་རྒན་རིན་ཆེན་གྱིས་གསུང་རོགས་བྱས་ཨ། དག་ཆ་དང་བཅས་པ་ར་ག་ལེ་ག་ལེ་བྱས། ལགས་སོ། ཨ་ནི་བཞི་དེ་རྒན། དང་པོ་དེ་རྒན་རིན་ཆེན་ལགས་ཡིན་ད། དམྱལ་བ་ལ་མ་སྐྱེས་པ། དའོ་མ་ཡ་ད་ཉ་ལ་དམྱལ། དམྱལ་བ་ལ་བ་ལ་མ་སྐྱེས་པ་མ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ས་སྒྱེ། མ་སྐྱེས་པ། མ་སྐྱེས་པ་བྱས། ནི་གཉིས་པ་དེ། དམྱལ་བ་ཡི་དྭགས་ལ་མ་སྐྱེས་པ། དག་ཆ། ཡ་གི་གུ་ཡི། ད་བ་སུ་དྭ་ག་ས་དྭགས་ཡི་དྭགས། ཨ་ཙི། ཡི་དྭགས་ལ་མ་སྐྱེས་པ། མ་སྐྱེས་པ། དུད་འགྲོ་ལ་མ་སྐྱེས་པ། ད་ཞབས་ཀྱུ་དུ་ད་དུད། འའོ་ག་ར་བཏགས་གྲ་ན་རོ་འགྲོ། དུད་འགྲོ་ལ་མ་སྐྱེས་པ། དེ་བཞིན་ལ། ལྷ་ཚེ་རིང་པོ་ལ་མ་སྐྱེས་པ་ར། ལ་ད་ལྷ། ལྷ། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། པ་ན་རོ་པོ། ཚེ་རིང་པོ་ལ་མ་སྐྱེས་པ། ཐུགས་རྗེ་གནང་དཔེ་ཡག་པོ། ཨ་ནི། དེ་བཞིན་ལ། ནི། ཨ་ལ། དེ་བཞི་དེ། ལྔ་པ་དེ་ག་རེ་ཡིན་ན་རྒན་ཚེ་དབང་ལགས། ལོག་ལྔ་པ་དེ་འདི་རེད། ཀླ་ཀློ་ལ་མི་སྐྱེས་པ། མ་སྐྱེས་པ། ཀླ་ཀློ་དག་ཆ་འདི་ཡིན་ན། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཨ་ནི་ལ་མ་སྐྱེས་པ། དེ་རྒན་ལགས་རང་དེ་ཏོག་ཙམ་ཆེན་པོ་ཤེས་ན་ཡག་པོ་རེད། ཨོ་མ་སྐྱེས་པ། ཨ་ནི་དྲུག་པ་དེ་ལོག་ལྟ་ཅན་ལ་མ་སྐྱེས་པ། ལྟ་བ་ལོག་ལྟ། ལོག་ལྟ། ལ་ན་རོ་ལོ་ག་ལོག་ལ་ད་བཏགས་ལྟ། ལོག་ལ་ན་རོ་ལོ་ག་ལོག་ལ་ད་བཏགས་ལྟ། ལ་ད་བཏགས་ལྟ། ཅ་ན་ཅན་ལ། ཨོ་མ་སྐྱེས་པ། བ་བྱས། སངས་རྒྱས་མ་བྱོན་པའི་གླིང་ལ་མ་སྐྱེས་པ། སངས་རྒྱས། སངས་རྒྱས་དག་ཆ། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས་ལ། སངས་རྒྱས་མ་མ། མ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ན་བྱོན། པའི། གླིང་ལ་ག་ལ་བཏགས་གླ་གི་གུ་ལི་ང་གླིང་། གླིང་ལབ་ན་འགྲིག་གི་རེད། གླིང་ལ་ལབ་ན་འགྲིག་གི་འདུག་གླིང་ལ་མ་སྐྱེས་པ། སྐྱེས་པ་བྱས། མཐའ་མ་དེ། མཐུན་པ་གླེན་ལྐུགས། གླེན་པ་དང་ལྐུགས་པ་ལ་མ་སྐྱེས་པ། ག་ལ་བཏགས་གླ་འགྲེང་བུ་གླེ་ན་གླེན། སྐྱེས་པ། ག་ལ་བཏགས་གླ་འགྲེང་བུ་གླེ། ན་གླེན། གླེན། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུག་ག་ས་ལྐུགས། གླེན་ལྐུགས་ལ། མ་སྐྱེས་པ། དེ་ཡང་ནི་དལ་བ་བརྒྱད་དེ་རེད། དཔེ་ཡག་པོ། ད་ང་ཚོ་ད་ལྟ་ག་རེ་བྱས་ནས་འདི་དག་ཆ་དེ་ཚོ་ལབ་རྒྱུ་རེད་ལབ་པ་ཡིན་ན། ད་ང་ཚོའི་བརྙན་ཐུང་འདི་ལྟ་མཁན་ཡོད་ར། སློབ་ཕྲུག་ཡིན་པ་ཡིན་ནའི་རེད། སོ་སོ་དགེ་རྒན་ཡིན་ན་ད་སློབ་ཕྲུག་ལ་དེ་འདྲའི་སློབ་ཁྲིད་བྱེད་ཡ་ཡོད་རེད་ལབ་ནས་ང་ཚོས་ད་དཔེ་སྟོན་པའི་ཆ་སྐད་ཆ་རེད་ར། གལ་སྲིད་སློབ་ཕྲུག་ཡིན་པ་ཡིན་ན་ཡང་སོ་སོས་དེ་འདྲའི་མར་བྲིས་དུས་ཙམ་པ་དག་ཆ་འདི་སྐྱོར་གྱི་སྐྱོར་གྱི་ལབ་ན། ཨ་ནི་ག་རེ་ཡག་པོ་ཡོད་ལབ་ན། སོ་སོ་དེའི་དག་ཆ་ངས་ངོས་འཛིན་ཡ་ཡིན་ནའི་རེད། སོ་སོའི་ཀློག་སྟངས་དེ་ཡར་རྒྱས་འགྲོ་ཡ་དེ་ཚོ་ལ་བེད་སྤྱོད་ཡོང་ཡ་ཆེད་དུ་ཨ་ནི་ངས་དྲི་བའི་ལམ་ནས་ད་ ང་ཚོ་དེ་འདྲ་བྱེད་ཀྱི་ཡོད་རེད་ནམ་རྒྱུན་ར། འོ་དེ་མ་ཅིག་སྟོན་ཆེད་དུ། ལགས་སོ། དགེ་རྡོར་ལགས་དྲི་བ་ཅིག་འདི་གླེན་པ་དང་ལྐུགས་པ་གཉིས་ལ་ཁྱད་པར་ཡོད་ན། ཚེ་དབང་ལགས་ཁྱེད་རང་གིས་བསམ་ན་ག་འདྲས་བསམ་གྱི་འདུག་གླེན་པ་དང་ཁྱད་པར་དཔེ་ཡོད་རེད་བསམ། ངས་བལྟས་ན་ཁྱད་པར་དཔེ་མཐོང་གི་འདུག་ཁྱད་པར་ག་རེ་ཡོད་ན། མི་གླེན་པ་ཡིན་ན་མི་ལྐུགས་པ་མ་རེད་གི་ལ། ཨ་ལེ། ང་ཚོ་མི་ལྐུགས་པ་མ་ཡིན་པ་ཡིན་ན་ང་ཚོ་དུས་རྒྱུན་དུ་སྐད་ཆ་བཤད་ཤེས་མཁན་དེ་འདྲ་ཡིན་ན་ཨ་ནི་རིག་པ་སྤྱང་པོ་མིན་པ་གང་རེད་ག་རེ་ཡིན་ན་ཅིག་སྤུ་ཁ་ཤས་དེ་མགྱོགས་པོ་ཤེས་འགྲོ་དགོས་ན་ཁོ་ཞེ་དྲག་མགྱོགས་པོ་ཤེས་གི་མི་འདུག་མི་གླེན་པ་འདྲ་བོ་ཞིག་ཞེ་དྲག་མགོ་ཚོས་ཡ་མི་འགྱུར་འདྲ་བོ་ཞིག་ཡིན། དེ་ལ་སྐད་ཆ་བཤད་ཡ། ལྐུགས་པ་ལ་ལྟོས་ན་སྐད་ཆ་བཤད་དགོས། ཨ་ལེ། གླེན་པ་ལབ་ན་ག་ཚོད་སྦྱང་བ་ཡིན་ནའི་མ་ཤེས་པ་ཅིག་ལ་ཡིན་ནའི་ཤེས་ཐུབ་ཀྱི་ཡོད་ར། གོ་ཐུབ་ཀྱི་ཡོད་ར། ཨོ་དེ། ད་གཅིག་ཀྱང་མ་གོ་དང་སྐད་ཆ་བཤད་མ་ཐུབ་འདི་ལ་ལྐུགས་པ་ལབ་ཀྱི་ཡོད་ར། ལྐུགས་པ་རེད། ལྐུགས་པ་ལབ་དུས་ན། གླེན་པ་ལབ་དུས་ལྐུགས་པ་ལ་ཡོང་ཆོག་གི་རེད། ཨ་ནི་ལྐུགས་པ་མ་ཡིན་པའི་མི་ལ་གླེན་པ་ཡོང་ཆོག་གི་རེད། ལགས་སོ། ལགས་སོ། མཚམས་མཚམས་ང་ཚོ་གླེན་པ་དང་ལྐུགས་པ་ལབ་ནས་ཚིག་དེ་གཉིས་ཁ་ལོར། ལྐུགས་པ་དེ་ལ་དོན་དག་གཉིས་སུ་ཡོད་ར། གཅིག་ལྐུགས་པ་སྐད་ཆ་བཤད་མ་ཐུབ་མཁན་ལྐུགས་པ་གཅིག་ར། གཅིག་ལྐུགས་པ་ལབ་དུས་ཙམ་པ་ཡང་ཁོང་ཚོའི་གླེན་པ་དང་འདྲ་པོ་ཡོད་རེད། གང་ཡིན་ཟེར་ན་བསམ་བློ་བཏང་སྟངས་དེ་ཚོ་ཤེས་ཀྱི་མི་འདུག་ག་འདྲ་ཡི་གེ་མ་ཤེས་པ་ཡ་ད་འདྲ་ཡོད་ར། བྱས་ཙང་འོ་དེ་འདྲ་ཡང་ལྐུགས་པ་རེད་བསམ་གྱི་འདུག་གླེན་པ་ལབ་དུས་ད་འདི་རེད། རིག་པ་སྐྱོ་བོ་ཡོང་རྒྱུ་དེ་འདྲ་ལ་ད་གླེན་པ་ལབ། ཨ་ལེ། ལགས་སོ་ལགས་སོ་ལགས་སོ། གླེན་གཏོང་། ད་དེ་རྗེས་ལ། སྦྱོར་བ་ལབ་ན་ག་རེ་ལབ་དགོས་རེད་སྐལ་བཟང་ལགས། འགྱུར་བ། སྦྱོར་བ་ལབ་ན། འགྱུར་བ་ལབ་ན་ད་ང་ཚོ་འདི་ལབ་དགོས། དཔེར་ན། མཐུན་རྐྱེན་འདྲ་མ་སོང་འདི་ལབ་དགོས། མཐུན་རྐྱེན་ཚང་བ་ལ་འགྱུར་བ་ལབ་དགོས་རེད། མཐུན་རྐྱེན་ཚང་བ་ལ། ད་དཔེར་ན་ང་ཚོ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་གོ་ན་ང་ཚོ་མི་ལུས་དུད་འགྲོ་ཅིག་དུད་འགྲོ་དེ་འགྱུར་བ་ཚང་གི་ཡོད་མ་རེད། འགྱུར་བ་བཅུ་དེ་ཚང་གི་ཡོད་མ་རེད། དེ་ནི་ང་ཚོ་མི་ལ་ཡ་དེ་ཨ་ནི་དལ་འབྱོར་གྱི་འགྱུར་བ་དེ་ཚང་དགོས། འགྱུར་བ་བཅུ་དེ་མི་ལ་ཡོད་པ་སོང་ཙང་ཨ་ནི་ཉོན་མོངས་གཏོར་ཐུབ་ཡ་དང་ཨ་ནི་ཅིག་འཁོར་བ་ལས་གྲོལ་ཐུབ་ཡ་གི་ནུས་པ་དེ་ཡོད་རེད། མཐུན་རྐྱེན་དག་ཆ་ག་རེ་ཡིན་ན་རྒན་རིན་ཆེན་ལགས། མཐུན་རྐྱེན། མའོ་ཐ་ཞབས་ཀྱུ་མཐུ་ན་མཐུན། ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱེ་ན་རྐྱེན། མཐུན་རྐྱེན། མཐུན་རྐྱེན་ཚང་བ་ཅིག་ལ་ལབ་ཡོད་རེད་ཟེར་བ། འོ་ཡ་བས་གོ། ཨ་ནི་དེའི་རྗེས་ལ། སྦྱོར་བ་ག་ཚོད་ཡོད་ན་རྒན་རིན་ཆེན་ལགས། སྦྱོར་བ་བཅུ་ཡོད་ར། རང་སྦྱོར་ལྔ་དང་གཞན་སྦྱོར་ལྔ། བཅུ། དབྱེ་བ་གཉིས་ལ་བཞག་གོ། རང་སྦྱོར་ལྔ་དང་། གཞན་སྦྱོར་ལྔ། འདི་རྒན་ཚེ་དབང་ལགས་དག་ཆ་འགྲིག་གི་འདུག་པས། འགྱུར་བ་བཅུ་ཡོད་རེད། ཨ་ནི་ཤིག་ཅིག་ཡོད་ན་ཡག་པོ་འདུག་ཨ་ནི་རང་སྦྱོར་ལྔ་དང་གཞན་སྦྱོར་ལྔ། ཨོ་འགྲིག་གི་འདུག་འདི་རྗེས་ལ། སྦྱོར་བ་ལྔ་ག་རེ་ག་རེ་ཡིན་ན། རྒན་ཚེ་དབང་ལགས། རང་སྦྱོར་ལྔ། འགྱུར་བ་ལྔ། རང་སྦྱོར་ལྔ། ཨ་ལས་རང་སྦྱོར་ལྔ་དེ་གོང་དང་གོང་དུ་སྦྱོར་བ་ལྔ། རང་སྦྱོར་ལྔ་ག་རེ་ཡིན་ན། རང་སྦྱོར་ལྔ་སྐར་མ་གཅིག་གོ་བ། རང་སྦྱོར་ལྔ་དེ་འདི་བྱ་དགོས་རེད། ང་ཚོ་མི་ཉིད་ཡིན་པ་དང་ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ་སྐྱེས་པ། ཨ་ནི་ལས་མཐའ་མ་ལོག་པ་ལ་ཡི་དེ་སྡེ་སྣོད་གསུམ་ལ་དད་པ་དེ་ལྔ། རང་སྦྱོར་ལྔ། ཨོ་ཡ། ད་དང་པོ་རྒན་རིན་ཆེན་ལགས་ཁྱེད་རང་གིས་འདི་དག་ཆ་གཅིག་ལབ་རོགས་ཞུ་ད། རང་སྦྱོར་ལྔ་དེ་དང་པོ་དེ་ག་རེ། ལགས་སོ་ལགས་སོ། དག་ཆ་འདི་དང་པོ་འདི་མི་ཉིད་པ་རང་ཉིད་ཡིན་པ་ལབ་ར། མི། མ་གི་གུ་མི། མི། ཉ་གི་གུ་ཉི་དང་ཉིད། མི་ཉིད་ཡིན་པ་ར། ཡིན་པ། མི་ཉིད་ཡིན་པ། ཡ་གི་གུ་ཡི་ན་ཡིན་པ། མི་ཉིད་ཡིན་པ། ཨ་ནི་གཉིས་པ་དེ་ཡུལ་དབུས་སུ་སྐྱེ་བ་ར། ཡ་ཞབས་ཀྱུ་ཡུ་ལ་ཡུལ། དའོ། བ་ཞབས་ཀྱུ་བུ་ས་དབུས། ས་ཞབས་ཀྱུ་སུ། ཨོ་འགྲིག་འདུག་ས་ཞབས་ཀྱུ་སུ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ས་སྐྱེ། པ། ཡུལ་དབུས་སུ་སྐྱེས་པ། ཨ་ནི་གསུམ་པ། འདི་རྗེས་ལ་དབང་པོ་ཚང་བ་ར། དའོ་བ་ང་དབང་། པ་ན་རོ་པོ། ཚ་ང་ཚང་བ། དབང་པོ་ཚང་བ། རྒན་ཚེ་དབང་ལགས་བཞི་པ་དེ་ག་རེ་རེད། བཞི་པ་དེ་ལས་མཐའ་མ་ལོག་པ། ལ། མའོ་ཐ་མཐའ། མའོ་ཐ་མཐའ། མ། ལ་ན་རོ་ལོ་ག་ལོག་པ། ལས་མཐའ་མ་ལོག་པ། ཨ་ནི་ལྔ་པ་དེ། སྡེ་སྣོད་གསུམ་ལ་དད་པ། སྡེ་སྣོད་དག་ཆ་ག་འདྲ་རེད། ད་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 འགྲེང་བུ་དེ་ས་ན་བཏགས་སྣ་ན་རོ་སྣོ་ད་སྣོད་གའོ་ས་ཞབས་ཀྱུ་སོ་མ་གསུམ། ལ་ད་ད་དད། པ་སོང་དེ་ལྔ་དེ་རེད། ད་དྲི་བ་ཐ་མ་དེ། གཞན་འབྱོར་ལྔ་ག་རེ་ག་རེ་ཡིན་ན་རྒན་རིན་ཆེན་ལགས། ལགས་སོ། གཞན་འབྱོར་ལྔ་དེ་ག་རེ་ཞུས་པ་ཡིན་ན། དང་པོ་དེ་སངས་རྒྱས་འབྱོན་པ་རེད་དོ། ཨ་ནི་གཉིས་པ་དེ་ནི་དེ་ཡི་ཆོས་གསུངས་པ། སངས་རྒྱས་ཁོང་གིས་ཆོས་གསུངས་པ་དེ་བྱས། ཨ་ནི་གསུམ་པ་དེ་བསྟན་པ་གནས་པ་བྱས། ཨ་ནི་བཞི་པ་དེ་བསྟན་པའི་རྗེས་སུ་འཇུག་པ་བྱས། ཨ་ནི་ལྔ་པ་དེ་ལ་གཞན་གྱི་སྙིང་བརྩེ་བ་བཅས་དེ་ཚོ་ལྔ་རེད། གཞན་འབྱོར་ལྔ། ལགས་སོ། ལ་རྒན་ཚེ་དབང་ལགས་དང་པོ་དེ་ག་རེ་རེད། དག་ཆ་ག་འདྲས་རེད། སངས་རྒྱས་འབྱོན་པ། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། འའོ་བ་ཡ་བཏགས་བྱ་ན་རོ་འབྱོ་ན་འབྱོན་པ། ཨ་ནི་གཉིས་པ་དེ། དེའི་ཆོས་གསུངས་པ། ད་འགྲེང་བུ་དེ་ས་དེས། སངས་རྒྱས་དེས་ཆོས་གསུངས་པ། ད་འགྲེང་བུ་དེ་ས་དེས་ལན་པས་སངས་རྒྱས་དེས་མ་རེད། དེའི་ལབ་ན་འགྲིག་གི་རེད། ད་དེའི་དེ་དང་པོ་སངས་རྒྱས་འབྱོན་པ་བསྟན་ཚར་བ། ཨ་ལས་དེ་སངས་རྒྱས་ཁོ་རང་བྲིས་བཞག་ར། དེ་སྐོར་ཚུལ་བྱེད་དུ། སངས་རྒྱས་ཀྱིས། སངས་རྒྱས་ཀྱིས་ཆོས་གསུངས་པ། ཆོས་གསུངས་དག་ཆ་ག་འདྲ་རེད། གའོ་ས་ཞབས་ཀྱུ་གསུང་ང་ས་གསུངས་པ། གསུམ་པ། བསྟན་པ་གནས་པ། གའོ་ས་ཏ་བཏགས་སྟ་ན་བསྟན་པ། གའོ་ན་ཚ་གནས་པ། ཨ་ནི་བཞི་པ་ལ་ག་རེ་རྒན་རིན་ཆེན་ལགས། བསྟན་པའི། འོ་ལགས་སོ། བསྟན་པའི་རྗེས་སུ་འཇུག་པ་ར། བའོ་ས་ཏ་བཏགས་སྟ་ན་བསྟན། རྗེས་སུ་དག་ཆ་ལབ་ན་འགྲིག་ས་རེད། བསྟན་པ་ར་ཇ་བཏགས་རྒྱ་འགྲེང་བུ་རྗེ་ས་རྗེས། བསྟན་པའི་ས་ཞབས་ཀྱུ་སུ་རྗེས་སུ་འཇུག་པ། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་པ། འཇུག་པ། བསྟན་པའི་རྗེས་སུ་འཇུག་པ། ཨ་ནི་ཐ་མ་དེ། ཐ་མ་དེ་གཞན་གྱི་སྙིང་བརྩེ་བ་ར། གའོ་ཞ་ན་གཞན། ག་ཡ་བཏགས་གྱ་གི་ས་གྱི། གཞན་གྱི་སྙིང་། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། བ། སྙིང་བརྩེ་བ། བའོ་ཅ་ས་བཅེ་ས་ན་རོ་སོ། གཞན་གྱི་སྙིང་བརྩེ་བ་བཅས་སོ། ཨ་ནི་གཞན་གྱི་སྙིང་བརྩེ་བ། ཨ་ལས་ད་དེ་ང་དེ་ལ་འོ་ར། ལའོ། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་རེད་ར། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་དེ་ལ་མཚམས་བཞག་པ་ཁེལ་སོང་། ད་རྗེས་ལ་ཁྱེད་རང་ཚོ་ད་ང་ཚོ་བརྙན་ཐུང་ལྟ་མཁན་སུ་ཡོད་པ་ཡིན་ན་ཁྱེད་རང་ཚོ་ངོས་ནས་ཡང་དེ་ཚོའི་ཚང་མ་གི་ཚིག་རེ་རེ་བཞིན་དུ་ཅིག་ལྟ་ན་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ར། དཔེ་ཆ་བཞག་ན་སངས་རྒྱས་བྱོན་པ་ལབ་ན་དོན་དག་ག་རེ་རེད་དེ་འདྲའི་འདྲ་བོ་ཡོད་ར། དེ་ཚོ་ཅིག་ལྟ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་ཡང་ད་རེས་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་།